བཟོ་མཁན་དེ་ཚོ་ང་ཚོ་ཕེ་ལ་ཊིམ་ཡོད་རེད། ཊིམ་ཡོད་རེད། ཨར་ཊིསི་ཡོད་རེད། ཨར་ཊིསི་རེད། སི་པེ་ཤ་ལི་ཨར་ཊིསི་དེ་ཚོས་བཟོས། ཌའི་རེག་ང་ཚོ་ཨ་ལེ། ཅིག་ག་ལབ་བསམ་སོང་ན་ད་ལྟ་རྩེད་མོ་འདི་ཚང་མ་ང་ཚོ་ཧོལ་སེལ་དེ་བྱེད་དགོས་ཡོད། ཨ་ནི་གལ་སྲིད་བོད་པའི་ནང་ལོགས་ལ་ད་ཅིག་པི་རེ་སི་ཨོན་ནེ་ལ་དང་ལས་ཀ་འགོ་བཙུགས་མཁན་རེད་དེ་འདྲ་ཡོད་སོང་ན་ཨ་ནི་ང་ཚོས་ཧོལ་སེལ་འགྲིག་གི་རེད་ཡོད་ང་ཚོ། སའུན་ཌི་རྒྱན་ཆ་དེ་ཧིབ་ཧོབ། འདི་ཚང་མ་ཡུ་ནིག་པིས་རེད། ཨ་ནི་འདི་ལ་རག་གི་མ་རེད། ཁྱོད་ཚོ་བཟོ་ལེ་དེ་ང་ལ་རེད། ཅི་གི་རེད། བཀྲ་ཤིས་བདེ་ལེགས་ལ་ཧེ་ལོ་ལ། བཀྲ་ཤིས་བདེ་ལེགས། ཧེ་ལོ་ལ་ད། ཧེ་ལོ་ལ། ཡ་ད། ཡ་ཚང་མ་ཚང་མ་བཀྲ་ཤིས་བདེ་ལེགས་ད། དེ་རིང་བརྙན་ཐུང་ནང་འདི་སྟོན་དགོས་དྲན་སོང་། ད་ཨེམ་ཊི་ནང་ལ་ཚོང་ཁང་གསར་པ་ཞིག་ཐོན་ར། ཡུ་ཊོ་པི་ཡན་ར། ཡུ་ཊོ་པི་ཡན་ར། ཡུ་ཊོ་པི་ཡན། ཨ་ནི་སྦྱིན་བདག་ཁོ་རང་རེད་ཤག་མིང་ལ་ག་རེ་ག་རེ། དབང་ཕྱུག་ཁོ་རང་སྦྱིན་བདག་ར། ཨོ། པར་ཊི་ནར་རེད། རོགས་པ་གསུམ། རོགས་པ་གསུམ་པར་ཊི་ནར་ཤིབ་རེད་བ། Since 2023 རེད་ཤག་ཨ་བྷ་ར་དར་སྐུ་མཁྱེན་ངོ་སྤྲོད་བྱེད་རོགས་བྱེད། ནང་ལོགས་ག་རེ་ག་རེ་ཡིན་ད། ཨ་ནི་ད་ད་ལྟ་ཏིས་མི་ཏིས་དང་། སྙིང་རྗེ་མོ་འདུག་ད། ད་འདིའི་སེག་ཤན་དེ་གང་ལྟར་ག་རེ་ལབ་ན་ཚང་མ་འདི་བུ་མོ་གི་ཆེད་དུ་ཡོད། བུ་མོ་སེན་མོ་ཡོད། པི་རེ་སི་ཨོན་ནེ་ལ་ཡོད། འོན་ཏེ་ཡོད། འདི་ཚང་མ་ཧེན་མེཌ་རེད། ཨ་ནི་རི་ཡུ་ཟི་བལ་རེད་ཡོད། བབ་རབ་ཏུ་ཅི་བྱས་ཡོད། འདི་མཉམ་དུ་ང་ཚོ་གི་ཇར་སི་དང་གང་ལྟར་སྤྲད་དགོས། ཨ་ནི་ཀ་ལེག་ཤན་ད་ཡག་ཅིག་ཡོད། ཀ་ལེག་ཤན་དཔེ་ཡག་པོ་འདུག་ནོ། རེད་ལ་ཚང་མ་ཧེན་མེཌ་རེད། དེ་བཟོ་གྲྭ་ནས་བཟོས་ཀྱི་རེད་མ་རེད་ལ། སྙིང་རྗེ་མོ་འདུག་ད། སེན་མོ་རིང་པོ་དགོས་ན་རིང་པོ། ཆུང་ཆུང་དགོས་ན་ཆུང་ཆུང་། སྤུ་གུ་ཆུང་ཆུང་ལ་དཔེ་ཡ་སེན་མོ་ཡོད། ཀ་ལེག་ཤན་དང་། And down you guys silver, here outside silver. ཀ་སི་ཊོ་མར་ལིསི་ར། འདི་ཀ་ལེག་ཤན་ཅིག་ཏུ་ཡོང་འདུག་འདི་ཚོ་སེན་མོ་ར། འདི་ཚོ་གང་ཟག་སེན་མོ། སེན་མོ་ག་རེ་རེད་ད། སྙིང་རྗེ་མོ་འདུག་ད་དེ་འདིར་ད་ཚང་མ་དེ་ཕེག་ཊི་རི་ནས་མར་ད་ཚང་མ་ལག་པས་བཟོས་རྒྱུ། དཀའ་ལས་ཡོད་ཅན་བཟོས་མཁན་འདྲ་རེད་ཟེར་ར། གཅིག་བཟོས་ལ་ཆུ་ཚོད་2་ཟིན་འདྲ་འགོར་འགོར་ལ་བཟོ། ཨ་ནི་ཉི་མ་ལ་ཚར་དྲུག་སོང་གི་པིས་ཡ། པིས་དྲུག་མ་རེད་འདི་བཟོས་ཐུབ་ཀྱི་མ་རེད་ཟེར། འདི་འདུག་དཀའ་ལས་བརྒྱབ་ནས་བཟོས་རྒྱུ་རེད་ཟེར་ར། འདི་ལོ་ཆ་བཞག་སོང་ན་སྤུ་གུ་ཆུང་ཆུང་བུ་མོ་ལོ་4་5་ཆེད་དུ་ཡོད། སྙིང་རྗེ་ལ་ཧེ་ལོ་ཀི་ཊི། དེ་ད་དངོས་གནས་དགོས་རེད། ང་ཚོ་ད་ང་ཚོ་བོད་པ་བུ་མོ་དེ་ཚོ་རེད་ཟེར། ད་མོ་གསར་མ་དེ་ཚོ་ཡ་དངོས་གནས་ཁོ་ར་པར་ཊི་ལ་འགྲོ་དུས་ཡ་འདི་དབྱིངས་ཤེས་ས་དངོས་གནས་ཁོ་ར་ལོ་གསར་ལ་དེ་ཡ་དུས་ཆེན་ཁག་དེ་གྱོན་འདུག་ད་དངོས་གནས་ཁོ་ར་གཅིག་ལ་གཅིག་མཛེས་འགྲོ་འདུག་དེ་དེ་ཚོ་བུ་མོ་འདི་འདྲའི་ཕེབས་ཤོག་དེ། ཨ་ནི་དེ་ག་ལི་དེ་ག་པར་ལབ་ན་ད་ལྟ་དེ་ཏཱ་ར་ཧོ་སི་ཊེལ་ར། རོ་མིའོ་ཇུ་ལི་ཡེཊ་ཀྱི་ག་ལི། གང་ནམ་གྱི་ཧོ། འོ་འདི་གི་ག་ལི་རང་ལ་རེད་ཤག་ར། ཡུ་ཊོ་པི་ཡན་ནི་ཡ། དེ་སི་དང་ཨ་མ་གི་ཝེ་རའི་ཊི་བཟོས་མང་པོ་འདུག་ད། འདི་སིམ་པལ་དགོས་ནི། འདི་ཚང་མ་ངས་ཉོ་དགོས་བྱེད་ས་རྒྱུ་གང་ས་ཀ་སི་ཊ་མའི་ཛི་བྱེད་ས་རྒྱུ་དེ་ཡོད་རེད་ཡོ། ཨ་ལས། ཌི་ཛའིན་ཚང་མ་སྟོན་ས་རྒྱུ་དེ་ཡོད། དེ་ཚོ་བཟོ་མཁན་དེ་ཚོ་སུ་རེད། བཟོ་མཁན་དེ་ཚོ་ང་ཚོ་ཕེ་ལ་ཊིམ་ཡོད་རེད་ཡོད་རེད། ཊིམ་ཡོད་རེད། ཨར་ཊིསི་ཡོད་རེད། ཨར་ཊིསི་རེད། སི་པེ་ཤ་ལི་ཨར་ཊིསི་དེ་ཚོས་བཟོས། ཌའི་རེག་ང་ཚོས་བཟོས། ཨ་ལས། དེ་བཟོ་དགོས་ངས་བརྙན་ཐུང་ཞིག་མཐོང་སོང་ཨ། ང་བཏང་ཡོད་རེད། བཟོ་ཡོད་རེད། བཟོ་ན་འགྲིག་རེད། ལོ་འགྲིག་རེད། ལོ་འགྲིག་རེད། བྷ་ར་དར་ཁྱོད་རྗེས་ལ་ང་ལྟ་རོགས་བྱེད་ལོ། ཡ་ཡ། ངས་ཚབ་བྱེད་བླུག་ཤོག་རོ། ཨོ་ཁེ། ཚང་མ་བོད་པ་རོ། བོད་པ་འགྲོ་སོང་ངས་ཚང་མ་རོ། ཨ་ཙི་འདི་ང་ཚོ་འོ་འདི་ང་ཚོའི་ལས་ཀ་བྱེད་མཁན། ལས་ཀ་བྱེད་མཁན་རོ། ལས་ཀ་བྱེད་མཁན་ཚོ་རེད། དཔེ་ཡག་པོ་འདུག་དངོས་གནས་རོ། དཀའ་ལས་ཞེ་པོ་རྒྱག་འདུག་དཀའ་ལས་དཔེ་རྒྱག་ནས་བཟོས་འདུག་འདི་ཚོ་ལས་སླ་པོ་མ་རེད་འདུག་ད། ང་ཚོའི་གར་གུར་དང་ཡང་ངའི་གར་གུར། གར་གུར་རེད་བོད། ང་ཚོའི་གར་གུར། ཨ་ལས། ལགས་སེ། ཨ་ནི་འདི་ག་རེ་ད་འདི་སེན་མོ་སྡེ་ཚན་རེད་འདི་སེན་མོ་ར། ད་འདི་ལ་ར་བེག་ཀ་ལེག་ཤན་ཡོད་རེད། ཨ་ནི་མཉམ་དུ་ར་ད་ལྟ་ཅེན་ནེག་ལེ་སི་ཐོག་ད་གང་ས་ཡོད། རྒྱན་ཆ་རེད། སྙིང་རྗེ་སྣ་ཚོགས། དེ་ད་ཕུ་བོ་ཞིག་རོ། ཕུ་བོ་ཞིག་ཚང་མ་མི་ཡག་པོ་ཚང་མ་ཕུ་བོ་ཞིག་ཨ་ལ་ཕུ་བོ་ཞིག་རོ། ཨོ་དེ་ཚ་བོ་འདི་རྒྱན་ཆ་དེ་ཧིབ་ཧོབ། འདི་ཚང་མ་ཡུ་ནིག་པིས་རེད། འདི་ན་རག་གི་མ་རེད། དེ་འདྲའི་འགྲོ་ཡག་ཤོག་ད་མཐོང་མ་སོང་ངས། འོ་ངས་མཐོང་གི་ར་མ་དེ་འདྲ་རེད། འདི་བུ་རོ། འདི་བུ་མོ་དང་སྙིང་རྗེ་མོ་ས་ཡིན་འདི། འདི་བུ་དང་བུ་མོ་གཉིས་ཙམ་ཅིག་ཨ་ནི་ལྷམ་གོག་དེ་ཚོ། ཧན་གོ་ཧན་གོ་བེ་ཡོད་རེད་ཡ། ཚང་མ་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ་རེ་པི་ལི་ཀ་རེད། ཨ་ལེ། ཡ། ད་གཅིག་གཅིག་པ་གཅིག་ཨོ་རི་ཇི་ནལ་རང་ཧན་གོ་དཔེ་ཡག་པོ་ཡོད། ཀོ་ལི་ཊི་ད་དུང་ཚང་མ་ཡོད། དེ་ཞིབ་ཆ་ཡོད་ཡག་པོ་འདུག་ནས་ཨོ་རི་ཇི་ནལ་རང་འགྲོ་འདུག་ད། ང་ཚོས་དེང་སང་དེ་ཌུབ་ལི་ཀེ་ཊི་གོང་ཆེན་པོ་ཞིག་ཡོད་ད་དེ། དེ་འདིར་ཞིག་ཧ་ལས་རེད་ཡ། ཨོ་རི་ཇི་ནལ་རང་འགྲོ་འདུག་བཟོ་ལྟ་འདི་སྙིང་རྗེ་མོ་འདུག་འདི་ལ་ཧ་ལས་རེད། མོ་མོ་མིང་། མེག་སི། འདི་ཁ་ལས་ཨེར་མེག་སི་རེད། འདི་ང་རེད་དེ། གང་མོ་ག་81། ཨོ་ཧོ། གང་མོ་ག་འདི་ན་གྱོན་རྒྱུ་ཡ། Spider-Man ག་རེ་Into the Spider-Verse འདི་རེད་འོ་འདི་རེད་རོ། དམར་པོ་ཞིག་ཡོད། ཡ་དེ་དེ་ར་ཡོད་དེ་དང་གོན་ཅི་ཡོད་དེ་ཚ་བོ་པོ་དེ། ཁྱེད་རང་ཚོ་གཟབ་སྤྲོས་ཀྱི་དེ་ཡོད། དུ་དང་དངོས་གནས་འོ་ཀ་ལེག་ཤན་གཅིག་ལ་གཅིག་ནའི་ཀི་ཌི་རིམ་ཤུ་ཚང་མ་བསྡད་འདུག་ཡ་ཀ་ལར་ཆེན་པོ་ཚང་མ་བསྟན་ཞིག་ར། འདི་ཚོ་དེ་ཚང་མ་ནའི་ཀི་ཡོད་དེ་ཚེ་དེ་ཚེ་དེ་དེ་དེ། དེ་སྐེ་ལ་བེག་ཅན་དེ་སྙིང་རྗེ་མོ་འདུག་ཡ། ཉོ་ཤོག་ཨ་ཁྱེད་རང་ཚང་མ། དེ། དེ་ཁུག་སྙིང་རྗེ་མོ་འདུག་དེ་བུ་མོ་ཞིག་ར་དེ། དེ་Hello Kitty bag རེད་ཡོ། དེ་ས་བ་དེ་ཁ་དེ་ས་བ་དེ་བེག་དེ་ཡོ། སྙིང་རྗེ་མོ་འདུག་ཨ་ནི་ཨེག་སེ་སི་རི་སྦྱིན་པ་ལྟ་ཡ་དང་ཨམ་ཅོག་ལྟ་ཡ་དང་ཕྲུ་གུ་དང་། ཨ་ནི་འདི་ཞིག་ལྟ་དང་། འདི་གཅིག་གཉིས་གསུམ་བཞི། ཨ་ནི་ཚང་མ་སིལ་ཝར་རང་རེད་ཡོ། ཨ་ལས། འདི་ལོ་ཀེ་ཊི་དང་སི་ཊོན་འདི་ཚང་མ། ཨབ་གྷ་ནི་སི་ཐན་གྱི། དེ་སྐྱ་ཀའི་ཚོར་སྡུག་མོ་ལ། སྐེ་ལ་བལྟས་སྙིང་རྗེ་མོ་འདུག་དེ་ཕྱི་སྒོ་ར། ཕྱི་སྒོ་ཀ་ལེག་ཤན་འདི་སྙིང་རྗེ་མོ་འདུག་ཕྱི་སྒོ་འདི་ཚང་མ་ཨེ་ཇེ་སི་ཊེ་བལ་རེད། ཨ་ནི་ཨ་ནི་ཅའི་ནིས། སི་ཊེན་ལེས་སི་ཊིལ། སི་ཊེན་ལེས་སི་ཊིལ་ར། འདི་ཡང་ལོ་ཀེ་ཊི། ཨ་ནི་བུ་བུ་ལ་ཡང་ནེག་ལེ་སི་ལོ་ཀེ་ཊི་ཡོད་རེད། འདི་ཚང་མ་ཨ་འདི་ཅའི་ནིས་སི་ཊེན་ལེས་སི་ཊིལ་ར། སི་ཊེན་ལེས་སི་ཊིལ་ར། སྙིང་རྗེ་མོ་འདུག་སི་པེ་སི། སི་པེ་སི་ཡིན་ནས། འདི་ཚོ་སྙིང་རྗེ་ར། ཚང་མ་སྐེ་ལ་གྱོན་བྱས། འདི་ཅོ་ཀར་ཅོ་ཀར། ཨ་ལེ། འདི་ ཅོ་ཀར་ལབ་ན་ཅོ་ཀར་ལབ་ན་བུ་མོ་དེ་ཚོ་སྐེ་ལ་ཏའི་ཏའི་ཏའི་ཞིག་ཨ་ལེ་ལེ་ལེ། ཅོ་ཀར་ཅོ་ཀར། ཨོ། ཚོ་བ་ཡིན། མགོ་བ་འགྲོ་དང་མགོ་བ་འགྲོ་འགྲོ་ཡ་ཡིན་ན་མགོ་བ་གི་ཅིག་ཡང་ཅིག་ཡོད་ནེག་ལེ་སི་འགྲོ་དང་སྐེ་ཅིག་ནི་ཅིག་འདུག་ཨ་ལེ་ཚང་མ་མགོ་བ་གི་བི་ཇི་གི་སི་ཊའིལ་དུ་ཡོད། ཡ་ཡ། ཨོ་ལེ། གོང་ཚང་མ་དཔེ་འདུག་ད་ཧོན་རི་ཛི་ནེ་བལ་རེད་ཤག་ཨེ་ཕོར་ཌེ་བལ་རེད་ཤག་གོང་ཚོ་དང་མཉམ་དུ་ལ་ཌི་ཛའིན་དེ་ཡིན་གྱི་འདུག་འདི་ག་རེ། འདི་ནིའུ་ཡོག་རེད། ལྟད་མོ་ལྟད་མོ་རེད། རྒྱབ་སྐྱོར་འདི། ཨ་ནི་བུ་ལ་བྷི་རེ་སི་ལེ་ཊི་དགོས་ཡིན་ན་རེད། ཚང་མ་བྷི་རེ་སི་ལེ་ཊི་ཡོད། འདི་ལ་ཀ་ལ་སིག་མོ་ཌརན་ཚང་མ། འདི་ཀ་ལ་སིག་ཀ་ལ་སིག་གི་ཌི་ཛའིན། མོ་ཌརན་ནང་གི་སི་ཊའིལ། འདི་འདི་ཧིབ་ཧོབ་ཨར་ཊི་སི་ཊི་གི་ འོ་འདི་འོ་འདི་འོ་འདི། ཨོ་ཚོ་འདིར་ར་ཡོད་འདུག་དེ་ཁྱེད་ཚོ་ཧ་གོ་མེད་ན་དེ་ཧུན་ནོ་ར། ཡུ་ཊོབ་ཀན་གྱི་ཤོབ། ད་ག་རང་ར་ཡོད་འདུག་ཚང་མ། ཡ། འདི་སི་མོ་ཚང་མ། ཚང་མ་ཨམ་ཅོག་ལྟ་ཡ། ཨམ་ཅོག་ལྟ་ཡ། ཨམ་ཅོག་དང་ཀ་ལར་ཕུལ་གི་འདུག་ཨ་ནི་འདི་ཚོ། ཨ་ནི་ཡ་ནི་ཀོ་ཊི་དང་ཀ་ཧར་ཊི་ལ་ཡོད་ཀམ་པ་ནི་སི་ཊོར་དང་ད་ཆེ་དེ་བ་ད་ལས་ཀ་བྱེད་མཁན་དེ་ཚོ་ཡོད་རོ། ཀྲུང་གོ་རེད། ཨ་ནི་ཅིག་ཡོད་དེ་འདི་དེ་ལ་ཁ་ལོ་ར་ འདི་བེ་བི་ཇིན་སི། བེ་བི་ཇིན་སི་ཡ་བེ་བི་ཇིན་སི་ཡོད། ར། དེ། ཨོ་ཀ་ལེག་ཤན་ཡག་པོ་ཚང་མ་འདི་རེད། བུ་རེད་བུ་མོ་རེད། བུ་ག་ཅིག་ཡོད་ཡོད། བུ་དང་བུ་མོ་གཉིས་ཆ་མཉམ་དུ་རོ། ཨོ་རྒྱ་ག་ཞིག་ཇིན་སི་རྒྱ་ག་ཞིག་White one? Wow. So you pant में ये कर लो। हाँ। ना भाई, ब्राउन में pant। ཡ་བྲའུན་མ་རེད། དེ་ད་ཇིན་སི་ཝེ་རའི་ཊི་ཚང་མ་རེད་འདུག་ད་ཚང་མ་འདིར་ད་ཊེ་རེན་ཌིང་ཡོད་ཐབས་ཅིག་ཡོད། བྲའུན་མ་སོང་དེ་འདི་བེག་རེད་ཤི་ད། ལགས་སེ་བྷ་ར་དར། ཨ་ནི་thank you so much ལན་དངོས་གནས་འོ་རེ་སྤྲོ་ཁྲེལ་དུ་ཡོད། ཨ་ནི་དེ་ཅིག་ཏུ་རོ་ཞྭ་མོ། དེ་ལ་ཞྭ་མོ་ཀ་ལེག་ཤན་ད་ཞྭ་མོ་གང་ས་རྫོགས་སོང་ད། རྫོགས་སོང་། ཁྱེད་ཚོ་མགྱོགས་པོ་མ་ལེན་ན་དྲན་གི་འདུག་དེ་ལ་དངོས་གནས་འོ་ཀ་ལེག་ཤན་ཚ་པོ་ཚ་པོ་སླེབས་འདུག་དངོས་གནས་འོ་རེད། བེག་སྙིང་རྗེ་མོ་འདུག་ཡ། དངོས་གནས་བུ་མོ་འདི་ཚོ། བུ་མོ་བུ་སུ་ལ་ན་སྐེ་ལ་ད་ཡ། གཅིག་ག་ལབ་བསམ་སོང་ན་ད་ལྟ་སེན་མོ་འདི་ཚང་མ་ང་ཚོ་ཧོལ་སེལ་གྱི་བྱེད་དགོས་ཡོད། ཨ་ནི་གལ་སྲིད་བོད་པའི་ནང་ལོགས་ལ་ད་ཅིག་པྲེ་སི་ཨོན་ནེལ་དང་ལས་ཀ་འགོ་བཙུགས་མཁན་རེད། དེ་འདྲ་ཡོད་སོང་ན་ཨ་ནི་ང་ཚོའི་གི་ཧོལ་སེལ་སྤྲད་དགོས་རེད་ཡོད། ང་ཚོའི་གི་ཀེ་ཊ་ལོག་ལ་གང་ཟག་སྤྲད་ཀྱི་རེད། ཨ་ནི་དེ་ལ་ང་ཚོ་འབྲེལ་བ་བྱེད་ནས་འབྲེལ་བ་བྱེད་ན་ཨིན་སི་ཊ་གྷ་རམ་པེ་ཇི་ཡོད་རེད། ཡུ་ཊུབ་པེ་ཇི་ང་ཚོ་ལ་འབྲེལ་བ་བྱེད་ལ་ང་ཚོའི་གི་འདི་བྱེད། ཨ་ནི་ཐུགས་རྗེ་གནང་། ལན་དུ་སྤྲོ་སྤྲོ་དེ་ལ་ཚང་མ་དཔེ་ཚ་བོ་འདུག་ཡ་ཡ་ཚ་བོ་འདུག་ཡ་ཡ་ལགས་སོ། Thank you so much. We are subscribe. Thank you so much. སུ་དུ་བཟོ་ལེ་དེ་ང་ལ་རེད། བཀྲ་ཤིས་བདེ་ལེགས་ལ་ཧེ་ལོ་ལ། བཀྲ་ཤིས་བདེ་ལེགས། ཧེ་ལོ་ལ་ད། ཧེ་ལོ་ལ། ཡ་ཡ། ཡ་ཡུ་རུ་ནི་དེ། ང་ལ་ད་ཞིག་བྱེད་དགོས་འདུག་ཡ་ཡ། སོ་དོ་ཆུ་སོ་ང་ལ་ལ། ཡ། ང་ཡི་ཁུ་ལོག་གི།